རིང་ཕྱི་ལོ་2026་ཕྱི་ཟླ་དང་པོའི་ཚེས་28་ཉིན་དབུས་འོས་བསྡུ་ལས་ཁང་ནས་གོ་སྒྲིག་ཞུས་པའི་གསར་འགོད་ལྷན་ཚོགས་ལ་ཕེབས་པའི་གསར་འགོད་པ་རྣམ་པ་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་གི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་མཆོག་དང་། དབུས་འོས་བསྡུ་འགན་འཛིན་ལས་འཕར་སྐུ་ངོ་ཚེ་རིང་གཡུ་སྒྲོན་མཆོག་འོས་བསྡུ་འགན་འཛིན་ལས་འཕར་སྐུ་ངོ་སྣ་ཚོགས་ཆོས་སྒྲོན་མཆོག་རྣམ་པ་གསུམ་ནས་དེ་གསར་འགོད་ལྷན་ཚོགས་གནང་ཡ་ཡིན། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་ད་ལྟ་བར་དུ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་གི་ལས་རིམ་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ནི་ལས་དོན་གནང་ཕྱོགས་ཀྱི་བརྒྱུད་རིམ་ཐོག་ལ་གསལ་བཤད་གནང་ཡ་དང་། ད་ག་ནང་བཞིན་ཨ་ནི་སྔོན་འགྲོའི་འོས་བསྡུ་དེ་ད་ཕྱི་ཟླ་2་པའི་ཚེས་1་ད་ལྟ་སླེབས་པར་ཉེ་བའི་སོང་ཙང་ཨ་ནི་དེ་དང་འབྲེལ་བའི་གི་རྩ་འཛིན་ལམ་སྟོན་ཁག་ཅིག་ད་མང་ཚོགས་རྒྱ་ཆེ་མང་ཚོགས་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ས་གནས་འོས་བསྡུ་འགན་འཛིན་ལས་ཁུངས་རྣམ་པ་རེད། ད་ག་ནང་བཞིན་ད་འབྲེལ་ཡོད་ཀྱི་ཚང་མ་ལ་རྩ་འཛིན་ལམ་སྟོན་ཁག་ཅིག་དེ་སྔོན་ལ་གསལ་བསྒྲགས་ཞུ་བ་དང་། ད་ག་ནང་བཞིན་གསར་སྣོན་ཁག་ཅིག་ཨ་ནི་དེ་གསལ་བསྒྲགས་ཞུ་བ་དང་། ད་ག་ནང་བཞིན་བཅད་ཁྲ་ཅིག་ད་ལྟ་ཁྱབ་བསྒྲགས་ཞུ་བའི་ཅིག་ཆགས་ཀྱི་འདུག་འདི་རྗེས་ལ་ཡ་གསར་འགོད་པ་རྣམ་པ་ཚོ་ནས་དྲི་བ་དྲིས་བཀའ་འདྲི་གནང་ཡ་དེ་འདྲ་ཡོད་ན་དེ་འདྲ་ལན་སྐྱོན་བྱས་ནས་ད་ད་ལན་གྱི་གསར་འགོད་ལྷན་ཚོགས་ཀྱི་ལས་རིམ་དེ་ཚོ་ཞུ་ཡིན། ཨ་ནི་སྐུ་ངོ་སྤྱི་ཁྱབ་འགན་འཛིན་མཆོག་ལ་དབུ་འཛུགས་གནང་བར་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་གསར་འགོད་གསལ་བསྒྲགས་དེ་སྒྲོག་སྦྱང་ཞུ་ཆོག་པ་བྱེད། སྤྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་མོའི་ལས་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས། ད་སྐབས་ད་ལྟ་འདི་འོས་བསྡུ་གི་ལས་དོན་ཐོག་ལ་ཡ་ཅིག་ད་ཡང་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་དགོས་འདི་ཅིག་ཆགས་འགྲོ་འདུག་དང་པོ་དེ་དོན་ཚན་དང་པོ་དེ། ད་སྐབས་འོས་བསྡུའི་གནས་སྟངས་ཐད་ད་བར་སྔོན་འགྲོའི་འོས་བསྡུའི་གྲ་སྒྲིག་བྱེད་ཕྱོགས་སྐོར་སྙན་སེང་ཞུ་རྒྱུར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དགོངས་དོན་འོས་ཤོག་རྣམས་པར་སྐྲུན་ཟིན་པ་དང་། ས་གནས་སོ་སོ་ནས་འོས་འཕེན་པ་དེབ་སྐྱེལ་གྲངས་འབོར་ལ་གཞིགས་པའི་ས་གནས་ཁག་ཏུ་འོས་ཤོག་བཏང་ཟིན་ཡོད། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་བཞིན་རྒྱལ་ཁབ་27་ནང་ས་གནས་འོས་བསྡུ་ལས་ཁང་87་འོག་འོས་བསྡུ་བྱ་ཡུལ་སྡེ་ཚན་གྲངས་309། ཚོགས་ཆུང་དང་ལས་བྱེད་ཁྱོན་གྲངས་1737། སུད་ཚོང་ཁག་གྲངས་31་བཅས་སུ་སྤྱི་ལོ་2026་ཟླ་བ་2་པའི་ཚེས་1་ཉིན་སྔོན་འགྲོའི་འོས་བསྡུ་ལག་བསྟར་ཞུ་རྒྱུ་ཡིན་པ་དང་། སྤྱི་ལོ་2026་ཟླ་བ་2་པའི་ཚེས་25་ཉིན་སྔོན་འགྲོའི་འོས་བསྡུའི་གྲངས་བཤེར་གྱི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན། སྤྱི་ལོ་2026་ཟླ་བ་4་པའི་ཚེས་3་ཉིན་དངོས་གཞིའི་འོས་གཞི་གསལ་བསྒྲགས་ཞུ་རྒྱུ་ཡིན། དངོས་གཞིའི་འོས་བསྡུ་དེ་བཞིན་སྤྱི་ལོ་2026་ཟླ་བ་4་པའི་ཚེས་26་ཉིན་ཞུ་རྒྱུ་དང་། སྤྱི་ལོ་2026་ཟླ་བ་5་པའི་ཚེས་13་ཉིན་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན་པའི་དྲན་སྐུལ་བཅས་བྱས་རྗེས་འདི་གྲ་སྒྲིག་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ས་གནས་ཁག་ག་ཚོད་ག་ཚོད་ཅིག་ས་གནས་འོས་བསྡུ་ཚོགས་ཆུང་རེད། ཕྱག་ལས་གནང་མཁན་རེད། ཨ་ནི་ད་ལྟ་འོས་བསྡུ་བྱ་ཡུལ་སྡེ་ཚན་ཁག་གི་དེ་རོབ་ཅིག་ཞུས་པའི་ཁུལ་ཡིན། དོན་ཚན་གཉིས་པ་ཐོག་ལ་ཡང་ད་ལྟ་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་འབྲེལ་ཡོད་ཆ་ཚང་ལ་ཡང་ཅིག་ང་ཚོས་ཡང་སྐུལ་འདེད་ཞུ་དགོས་གནད་དོན་གཅིག་ཐོག་ནས། དང་པོ། ཀུན་གྱིས་མཁྱེན་གསལ་བཞིན་སྔོན་འགྲོའི་འོས་བསྡུ་དེ་བཞིན་སྤྱི་ལོ་2026་ཟླ་བ་2་པའི་ཚེས་1་ཉིན་གཏན་འབེབས་ལྟར་སླེབས་ལ་ཉེ་བར་སོང་། ས་གནས་འོས་བསྡུ་ལས་ཁང་དང་སྲི་ཞུའི་ལས་བྱེད་རྣམ་པ། འོས་མི་རྣམ་པ། གསར་འགྱུར་བརྒྱུད་ལམ་ཁག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་མང་ཚོགས་བཅས་ལ་འོས་བསྡུའི་སྐབས་བྱེད་སྒོ་ལམ་སྟོན་ཁག་ཅིག་བསྐྱར་ནན་ཞུ་རྒྱུ་གཤམ་གསལ། ཀ། སྤྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་པོའི་ལས་རིམ་འཐུས་ཚང་སྒྲུབ་ཐུབ་པའི་ཐུགས་འགན་གཙོ་བོ་ས་གནས་འོས་བསྡུ་ལས་ཁང་ཁག་ལ་ཡང་ཡོད་པར་བརྟེན། ས་གནས་འོས་བསྡུ་ལས་ཁང་ཁག་གི་འགན་འཛིན་དང་ཚོགས་མི་རྣམ་པས་རང་འཁྲིའི་ཞུ་སྒོ་ཁག་རང་དབང་དང་དྲང་བདེན་ཐོག་ཐུགས་འགན་ཆེ་བཞེས་ཀྱིས། འོས་བསྡུ་དང་འབྲེལ་བའི་རྩོད་རྙོག་རྣམས་ས་གནས་རང་ནས་ཐག་གཅོད་གང་ཐུབ་གནང་དགོས་པའི་ནན་སྐུལ་ཞུ་རྒྱུ་དང་། མང་ཚོགས་ནས་འོས་འཕེན་རྒྱུའི་ཐོབ་ཐང་རྩ་ཆེ་ཤོས་ཡིན་པས། ས་གནས་སོ་སོར་འོས་འཕེན་གྱི་ཆ་རྐྱེན་ཚང་རིགས་རྣམས་ལ་འོས་འཕེན་ཆོག་པའི་ཐོབ་ཐང་ངེས་པར་གནང་དགོས་རྒྱུ། དེ་བཞིན་འོས་བསྡུའི་ཉིན་ས་གནས་གཞན་ནས་ཕེབས་མཁན་འོས་འཕེན་པའི་ཆ་རྐྱེན་ཚང་རིགས་རྣམས་ལ་ཡང་འོས་འཕེན་རྒྱུའི་ཐོབ་ཐང་སྤྲོད་དགོས་རྒྱུ། ལྷག་པར་འོས་བསྡུའི་ཉིན་བྱེད་སྒོ་རྣམ་གཞག་རྣམས་རྩོད་རྙོག་མི་འབྱུང་བའི་ཐོག་སྒྲུབ་དགོས་རྒྱུ་དང་། དམིགས་བསལ་གྲངས་བཤེར་སྐབས་ལས་དོན་རྣམས་དྲང་བདེན་ངང་ངེས་པར་སྒྲུབ་དགོས། ཁ་པ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་དོན་ཚན་8་པའི་ནང་གསེས་ད་པ་ནང་གསལ། དབུས་སའི་འོས་བསྡུ་དང་མང་མོས་ཐག་གཅོད་འོས་བསྡུའི་སྐབས་རང་འཁྲིའི་འོས་བསྡུའི་ལས་འགན་དང་འོས་འཕེན་གྱི་ཐོབ་ཐང་ལེན་རྒྱུ་ལས། གཞན་ལ་དབང་ཚད་ནུས་ཤུགས་བེད་སྤྱོད་དམ། སྐུལ་སློང་བརྡ་སྟོན། འོས་བསྡུ་དང་འབྲེལ་བའི་འདུ་འཛོམས་དང་ཚོགས་འདུ། བགྲོ་གླེང་ནང་ཞུགས་པ་ལྟ་བུ་ཐེ་བྱུས་རིགས་གང་ཡང་མི་ཆོག། ཞེས་གསལ་བ་ལྟར་རྩ་འཛིན་དགོས་རྒྱུ་དང་། དམིགས་བསལ་སྐབས་བབ་ཀྱི་སྲིད་སྤྱི་གཉིས་ཀྱི་འོས་མིར་བཞེངས་མཁན་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་རིགས་གཏན་ནས་མི་ཆོག། ག་པ། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཁོངས་འོས་མིར་བཞེངས་མཁན་རྣམས་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་། དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་གནང་བའི་རྩ་འཛིན་ལམ་སྟོན་ཁག་དང་འགལ་མེད་ལག་བསྟར་ངེས་གནང་དགོས་རྒྱུ་སྤྱི་དང་། བྱེ་བྲག་ཏུ་འོས་མི་དང་དེའི་རྒྱབ་སྐྱོར་བ་རྣམས་ནས་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་བརྒྱུད་སྐུལ་ཐབས་ཤེས་རིགས་བྱས་པའི་ར་སྤྲོད་བྱུང་ཚེ། སྒྲིག་གསལ་ལྟར་བཟོད་བསྲན་ཀླད་ཀོར་Zero Tolerance་ཡིན་པས་དེ་དོན་མི་འབྱུང་བའི་ནན་སྐུལ་ཞུ་རྒྱུ་དང་། དེ་བཞིན་འོས་མིར་བཞེངས་མཁན་རྣམ་པ་དང་རྒྱབ་སྐྱོར་བ་རྣམས་ནས་འོས་བསྡུའི་ཉིན་གཉིས་གོང་འོས་བསྡུའི་དྲིལ་བསྒྲགས་བྱེད་མཚམས་འཇོག་དགོས། ལྔ་པ། དེ་ནས་དེ་སྔ་སྤྱི་ལོ་2025ཟླ་བ་10པའི་ཚེས་7ཉིན་གྱི་གསར་འགོད་གསལ་བསྒྲགས་ནང་། གསར་འགྱུར་བརྒྱུད་ལམ་ཁག་ནི་མང་གཙོའི་ཀ་བ་བཞི་པར་ངོས་འཛིན་ཞུས་པ་ལྟར། དངོས་ཡོད་གནས་ཚུལ་རྣམས་གཞི་རིམ་མི་མང་མང་ཚོགས་ལ་དུས་ཐོག་འཁྱོལ་ཐུབ་པའི་དམིགས་བསལ་ནུས་པ་དང་ལས་འགན་ཡོད་པ་བཞིན། སྤྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་སྐབས་མང་ཚོགས་ལ་སྨན་པའི་གནས་ཚུལ་ཁྱབ་གདལ་རྒྱ་སྐྱེད་གནང་བའི་ཡིད་ཆེས་ཞུ་རྒྱུ་ཡིན་ཞེས་གསལ་ཡོད་པ་ལྟར། གསར་འགྱུར་བརྒྱུད་ལམ་ཁག་ནས་ཀྱང་མང་ཚོགས་ལ་འོས་བསྡུའི་གོ་རྟོགས་ཡོང་ཆེད། དབུས་འོས་བསྡུ་ལས་ཁང་གི་གསར་འགོད་གསལ་བསྒྲགས་ཁག་རྒྱ་ཁྱབ་དང་འོས་མིའི་ངོ་སྤྲོད་དང་བགྲོ་གླེང་སོགས་གང་ལེགས་གནང་ཡོད་པ་དེ་ག་དབུས་འོས་བསྡུ་ལས་ཁང་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འོན་ཀྱང་། འོས་བསྡུའི་ལས་རིམ་ལ་འགོག་རྐྱེན་དང་སྤྱི་ཚོགས་འཁྲུག་གཞིའི་གནད་དོན་རིགས་བྱུང་ཚེ། གསར་འགྱུར་བརྒྱུད་ལམ་ཁག་ནས་བློ་གཟུ་བོར་གནས་པའི་ཐོག་ཁྱབ་སྤེལ་གནང་ཕྱོགས་ལ་ཡིད་གཟབ་ཡོང་བའི་སྐུལ་འདེད་ཞུ་རྒྱུ་ཡིན། ཆ་པ། དེང་གི་ཆར་སྤྱི་ཚོགས་ཀྱི་དཀའ་ངལ་ཆེ་གྲས་ཤིག་ནི་འགན་འཁུར་གང་ཡང་མེད་པའི་ཁ་པར་དང་སྤྱི་ཚོགས་དྲ་ལམ་སོགས་བེད་ལོག་གིས་བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་གྱིས་སྤྱི་ཚོགས་འཁྲུག་གཞི་དང་བོད་མིའི་གཅིག་སྒྲིལ་ལ་གནོད་ཚབས་འགྲོ་ཉེན་ལ་སོང་། རྒྱ་ཆེ་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ་དབུ་མ་འཁོར་བར་དོགས་ཟོན་དང་། འོས་སང་འདུ་འབོད་བྱ་ར་དམ་འཛིན་ངེས་པར་གནང་དགོས་རྒྱུ་ནན་སྐུལ་ཞུ་རྒྱུ་དང་། བོད་བསྟན་སྲིད་མི་རིགས་དང་རྩ་དོན་ཁོ་ནར་དམིགས་པའི་ཕྱོགས་ལྷུང་དོར་བའི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ཆ་ཤས་ངེས་པར་ལེན་ཐབས་ཡོང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། ཆ་པ། སྤྱིར་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གིས་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱ་ཕྱོགས་དང་། སོ་སོའི་ཚོགས་མི་དང་དགེ་ལས་རྣམ་པར་རང་རང་གི་ཚོགས་པའི་སྒྲིག་གཞི་གཏན་འབེབས་ཡོད་ངེས་ལྟར་རྩ་འཛིན་ལག་བསྟར་གནང་མུས་ལ་དབུས་འོས་བསྡུ་ལས་ཁང་ནས་དགག་བྱ་དང་ཐེ་བྱུས་སོགས་ཞུ་འོས་མ་མཆིས་ཀྱང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་11ནང་གསལ། བོད་ཀྱི་ཡུལ་མི་ཚང་མར་འོས་གཞིར་ཞུགས་རྒྱུའི་ཐོབ་ཐང་འདྲ་མཉམ་ཡོད་པ་གསལ་ཡོད་ཀྱང་། འོས་བསྡུ་ཆེན་པོའི་ལས་རིམ་འགྲོ་བཞིན་པའི་སྐབས་མཚམས་སུ། ཚོགས་སྡེ་ཁག་ཅིག་ནས་ཚོགས་མི་རྣམ་པ་འོས་མིར་བཞེངས་ཕྱོགས་ཐོག་དྲང་བདེན་དང་འདྲ་མཉམ་མེད་པའི་སྒྲིག་གཞི་བསྐྱར་བཅོས་དང་གྲོས་ཆོད་སོགས་ཀྱི་ལམ་ནས་འགོག་རྐྱེན་བྱུང་འདུག་པ་ནི། མང་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བ་མ་ཟད། བཙན་བྱོལ་བོད་མིའི་མང་གཙོའི་མཚན་སྙན་ལ་ཡང་གནོད་འཚེ་འགྱུར་ཉེན་ཡོད་པར་བློ་ཕམ་གྱི་རང་བཞིན་དུ་གྱུར། ལར་ནས་རྒྱ་ནག་དམར་གཞུང་གིས་བོད་རྒྱལ་ཁབ་བཙན་འཛུལ་བྱས་རྗེས། བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་ཁྲིད་ལམ་སྟོན་འོག་བོད་ཀྱི་འཐབ་རྩོད་རྒྱུན་འཁྱོངས་ཆེད་བོད་མིའི་སྒྲིག་འཛུགས་གསར་འཛུགས་གནང་ཡོད་པར་བརྟེན། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཅིག་ནས་སོ་སོའི་ཚོགས་མི་རྣམས་ལ་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཞུ་ཆེད། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་ནང་ཆ་ཤས་བཞེས་རྒྱུར་འགོག་རྐྱེན་བཟོས་ཡོད་པ་དེས། མ་འོངས་བོད་མིའི་འཐབ་རྩོད་རྒྱུན་འཁྱོངས་ལ་གནོད་འཚེ་ཡོང་རྒྱུ་གདོན་མི་ཟ། ཇ་པ། འོས་བསྡུ་ལས་རིམ་དེ་བཞིན་དྲང་བདེན་དང་འདྲ་མཉམ་ཐོག་ཡོང་དགོས་རྒྱུ་ནི་དམངས་གཙོའི་གཞི་རྩའི་དམིགས་ཡུལ་ཡིན་པ་ལྟར། འོས་བསྡུའི་ལས་རིམ་འགོ་བཙུགས་ཟིན་པ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འོས་བསྡུ་ཆེན་མོའི་ལས་རིམ་སྐབས་སྤྱི་འཐུས་རྣམ་པ་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ་མིན་པའི་ལམ་སྲོལ་ལྟར། ཕྱག་བསྟར་གནང་བཞིན་པ་དེ་སླད་ནས་བསྔགས་བརྗོད་ཞུ་རྒྱུ་ཡིན། ཞུ་རྒྱུ་དང་། ཕྱོགས་མཚུངས་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞུང་འབྲེལ་ཕྱོགས་བསྐྱོད་མུ་མཐུད་གནང་བཞིན་པ་ལ་མང་ཚོགས་ནས་བསམ་ཚུལ་ཡོང་བཞིན་ཡོད་པར། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ས་གནས་སོ་སོར་སྣེ་ལེན་དང་འགོ་ཁྲིད་ཞུ་མཁན་རྣམས་ས་གནས་འོས་བསྡུ་འགན་འཛིན་ཡིན་པ་དང་། འོས་བསྡུ་དྲང་བདེན་ཡོང་མིན་གླེང་སློང་ཤུགས་ཆེར་མི་འགྲོ་བའི་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་གི་འོས་མི་ཡིན་པའི་ཆ་ནས། འོས་བསྡུ་ཆེན་མོའི་ལས་རིམ་སྐབས་ལྡོག་ཏུ་མེད་པའི་ལས་དོན་ཁག་ཕུད། གཞུང་དོན་ཕྱོགས་བསྐྱོད་དང་རྒྱུན་ལྡན་མིན་པའི་གཞུང་འབྲེལ་མཛད་སྒོ་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་དགོས་རྒྱུ་གཙོ་འདོན་ཞུ་རྒྱུ་དང་། མང་ཚོགས་ཀྱི་དཀའ་སེལ་ལས་གཞི་སོགས་ཀྱི་འོག་གཞིས་ཆགས་ཁག་ཏུ་ས་ཁང་བགོ་འགྲེམས་དང་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་གནང་ཕྱོགས་ཀྱིས་ས་གནས་སུ་བཀོད་ཁྱབ་ཡོང་བའི་སྐུལ་འདེད་ཞུ་རྒྱུ་ཡིན། དོན་ཚན་གསུམ་པ་འདི་ད་ང་ཚོ་གསལ་བཤད་ཁག་ཅིག་ཆགས་བསྡད་ཡོད། འོས་བསྡུ་ལྷན་ཁང་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་མང་ཚོགས་ནས་བསམ་ཚུལ་ཁག་ཅིག་ཡོང་བསྡད་ཀྱི་འདུག་འདི་དང་འབྲེལ་བ་ཆགས་བསྡད་ཡོད། གཉིས་པ། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་འཛུགས་ཞུས་པ་ནས་བཟུང་། མང་ཚོགས་ཁག་ཅིག་ནས་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐད་གནོན་ཤུགས་ཡོད་པའི་རྣམ་རྟོག་དབང་གིས། གཞི་མེད་སྐྱོན་བརྗོད་སོགས་ཡོང་བཞིན་འདུག་པར་སོང་། དབུས་འོས་བསྡུ་ལས་ཁང་ནས་རང་དབང་ལྡན་པའི་ཐོག་ལས་དོན་སྒྲུབ་ཀྱི་ཡོད་པའི་མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བཤད་ཁག་ཅིག་ཞུ་རྒྱུ་ཡིན། ཀ་པ། སྤྱིར་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་དེ་བཞིན་རང་དབང་ཅན་གྱི་སྡེ་ཚན་གལ་ཆེན་ཞིག་ཡིན་པ་དང་། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་དབུས་འོས་བསྡུ་འགན་འཛིན་རྣམ་པ་གསུམ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་བཞི་ནས་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་འོས་འཆར་ཕུལ་བའི་ཐོག་སྤྱི་འཐུས་ལྷན་ཚོགས་ནས་བསྐོ་གཞག་བྱུང་ཡོད་ཅིང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་དོན་རྣམས་རང་དབང་དང་འདྲ་མཉམ་གྱི་ཐོག་ནས་སྒྲུབ་བཞིན་ཡོད། ཁ་པ། སྔ་ལོར་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཀྱི་དུས་ཚེས། སྤྱི་ལོ་2025ཟླ་བ་10པའི་ཚེས་1ནས་གནང་རྒྱུ་གཏན་འཁེལ་གཏན་འབེབས་ཞུས་ཏེ་འགྲིག་མཐུན་སྙན་སེང་ཞུས་ཡོད་ན་ཡང་། སྤྱི་ལོ་2025ཟླ་བ་6པའི་ཚེས་12ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏན་འབེབས་ཟིན་པའི་འོས་བསྡུའི་ལས་རིམ་དེ་བཞིན་སྤྱི་ཟླ་9པའི་ཚེས་1ལ་སྔ་སྣུར་ཡོང་བའི་དགོངས་འཆར་གནང་ཡོད་ཀྱང་། དེ་སླད་ནས་དང་ལེན་ཞུས་མེད། ག་པ། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་སྤྱི་ལོ་2025ཟླ་བ་10པའི་ཚེས་14ཉིན་དམིགས་བསལ་ཚོགས་ཆེན་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུ་འཆར་གསལ་བསྒྲགས་ཞུས་པའི་གནད་དོན་དེ་ནས་ཤེས་རྟོགས་བྱུང་མ་ཐག་འབྲེལ་ཡོད་ལ་ཞལ་པར་བརྒྱུད་ལས་འགུལ་དེ་བཞིན་འོས་བསྡུའི་ལས་རིམ་སྐབས་གནང་ཐལ་མེད་པའི་ཕྱིར་འཐེན་དགོས་སྐོར་དགག་བྱ་ཞུས་དོན་ལྟར་འབྲེལ་ཡོད་ནས་དང་ལེན་གྱིས་ཕྱིར་འཐེན་ཞུས་ཡོད། ང་པ། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་21ཉིན་རྡ་ས་ལྷ་རྒྱལ་རིར་སྤྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ། ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་སྐྱོ་དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་སླད་ནས་སྤྱི་ལོ་2025ཟླ་བ་12པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། ཅ་པ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ལོ་2026ཟླ་བ་2པའི་ཚེས་24ནས་27བར། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་རྒྱས་འཛོམས་ཤིག་ཚོགས་གཏན་འཁེལ་བའི་གནད་དོན་དེ་གར་ཤེས་རྟོགས་བྱུང་བར། དེ་ནས་2026ཟླ་བ་དང་པོའི་ཚེས་6འཁོད་གནས་ནང་། ཚོགས་ཆེན་དེ་བཞིན་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་གནང་འོས་མ་མཆིས་པས་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕར་འགྱངས་དགོས་པའི་བཀོད་ཁྱབ་སོང་བ་ལྟར། བདེ་སྲུང་ལས་ཁུངས་ནས་དང་ལེན་གྱིས་ཚོགས་ཆེན་ཕྱིར་འགྱངས་གནང་བ་བྱུང་ཡོད། ཆ་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ལོ་2026ཟླ་བ་3པའི་ཚེས་11ཉིན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་འཆར་གྱི་གནས་ཚུལ་ཤེས་རྟོགས་བྱུང་སྐབས། དེ་ནས་འབྲེལ་ཡོད་བརྒྱུད་འོས་བསྡུའི་ལས་རིམ་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཚོགས་ཆེན་དེར་སྐུ་མགྲོན་གཙོ་བོར་གདན་ཞུ་གནང་མ་དགོས་པར་ལམ་སྟོན་ཞུས་ཡོད། ཇ་པ། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་བསྟེན་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐལ་གྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བའི་ཁོང་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད། བྱས་རྗེས་ད་གསུམ་པ་འདི་ད་ལྟ་བཅད་ཁྲ་ཅིག་འདུག་བྱས་རྗེས་ང་ཚོས་བཏང་ཡོད་རེད། སྒྲིག་གཞི་འགལ་འཛོལ་གྱི་ཐོག་ནས་འདི་མ་འབྲེལ་བ་ཆགས་འདུག་དོན་ཚན་གསུམ་པ། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་། འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གོང་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དང་པོ་ཡི་གེ་འདི་སྒྲོལ་བྱང་ཞུ་ཆོག་ཆེད། མཚུངས་མེད་སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ལགས་སུ་ཆེད་ཞུ། ཉིད་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་ཡོད་ལུགས་ཀྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་4དང་ཟླ་བ་12པའི་ཚེས་9། དེ་བཞིན་སྤྱི་ལོ་2026ཟླ་བ་དང་པོའི་ཚེས་2སོ་སོར་འཁོད་པའི་ཞུ་སྙན་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ལ་བཏང་གནས་ནང་། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ལྔ་པ་11བཅས་རིམ་པས་འགལ་འཛོལ་གྱིས་བཙན་བྱོལ་བོད་མིའི་མང་གཙོ་ལ་ཐད་ཀར་དོ་ཕོག་དང་སྒྲིག་འགལ་དུ་སོང་བར་ཉེས་པ་འགེལ་གནང་ཡོང་བའི་འབོད་སྐུལ་ཞུ་སྙན་ཕུལ་བའི་ཐོག་སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་9འཁོད་བཅད་ཁྲའི་ཐག་གཅོད་གནང་བའི་ནང་། ཨམ་ཆི་ཏཱ་རའམ་ངག་དབང་བློ་གྲོས་ནས་རང་ཉིད་ཀྱི་YouTube དྲ་རྒྱའི་བརྒྱུད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་ཨཇ་མེར་གཞུང་འབྲེལ་ཆོས་གོས་སྐབས་བོད་པའི་སུད་ཚོང་རྩར་གཏམ་བཤད་གནང་བའི་བརྙན་པར་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པར་དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་འགྲིག་མིན་གྱི་ཐག་གཅོད་ཞུས་པ་སླད་ཕྱིན་དོ་བདག་ནས་འགལ་འཛོལ་དེ་རིགས་བསྐྱར་ཟློས་མི་ཡོང་བར་ཡིད་གཟབ་དམ་དོན་གནང་གལ་ཆེ་བ་ཞུ་རྒྱུ་དང་། དེ་ལྟར་ལག་བསྟར་དོན་འཁྱོལ་མ་བྱུང་ཚེ་སྒྲིག་གསལ་ཉེས་ཆད་གང་ཡོད་ལག་བསྟར་བྱ་རྒྱུ་ཡིན་པ་དེ་དོན་ཡིད་འཇགས་ཞུ་ཞེས་གསལ་ཡོད་ཀྱང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་དབུས་འོས་བསྡུ་ལས་ཁང་དུ་སྤྱི་ལོ་2026ཟླ་བ་དང་པོའི་ཚེས་20འཁོད་ཡན་ནང་། ཉིད་རང་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་ལྔ་པ་11བཅས་དང་རིམ་པས་འགལ་འཛོལ་བྱས་པ་ལ་སོང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་འགྲིག་དོན་ཐག་གཅོད་ཡོང་བ་ཞུས་ཡོད་ཀྱང་། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ཚོགས་ཆུང་ནས་ཐག་གཅོད་བཅད་ཁྲ་ཟེར་བའི་དབང་ཚད་ལས་བརྒལ་བའི་ཞིང་སྒྲིག་གཞི་དང་མ་མཐུན་པའི་ཐག་གཅོད་བྱས་སྐོར་གསལ་ཡོད་པས། དེ་ག་དབུས་འོས་བསྡུ་འགན་འཛིན་རྣམ་པ་ནས་འགྲིག་དོན་25པར་གཞིགས་པའི་ཐག་གཅོད་ཅིག་ཉན་གནང་དགོས་རྒྱུ་འབོད་སྐུལ་ཞུས་དོན་ལྟར། དེ་ག་དབུས་འོས་བསྡུ་ལས་ཁང་ནས་འབྲེལ་ཡོད་གཉིས་ཀའི་ལྷན་བཀའ་བསྡུར་དང་དཔང་རྟགས་ཡོངས་རྫོགས་ལ་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་ནས་ཉིད་ལ་སྒྲིག་འགལ་ར་སྤྲོད་ཀྱི་ཐག་གཅོད་ཇི་ལྟར་གནང་སོར་གནས་ཐོག་ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བར། སྒྲིག་གཞི་དོན་ཚན་25ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ལྟར་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་དེ་མཉམ་ཟུར་འཛིན་ཞུས་ཡོད་པར། བཅད་ཁྲའི་གྲུབ་དོན་ཉམས་ལེན་ཚུལ་བཞིན་དགོས་རྒྱུ་དང་སླད་དེ་ལྟའི་གནད་དོན་རིགས་མ་བྱུང་བའི་ཡིད་གཟབ་བྱ་དགོས་པའི་དེ་དོན་ཡིད་འཇགས་དགོས་རྒྱུ་བཅས་དབུས་འོས་བསྡུ་ལས་ཁང་ནས་2026ཟླ་བ་དང་པོའི་ཚེས་28ལ་ངོ་བཤུས་སྦེལ་ཀོབ་ལུགས་བསམ་ས་གནས་འོས་བསྡུ་ལས་ཁང་། དེ་བཞིན་དབུས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བཅད་ཁྲ་འདི་སྒྲོག་སྦྱང་ཞུ་ཆོག་ཆེ། སྤྱི་ལོ་2026ཟླ་བ་དང་པོའི་ཚེས་28ཉིན་དབུས་འོས་བསྡུ་ལས་ཁང་གིས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་གནས་སྡོད་ངག་དབང་བློ་གྲོས་སམ་ཨམ་ཆི་ཏཱ་ར་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11བཅས་ལ་འགལ་འཛོལ་བྱུང་བར། འོས་བསྡུའི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11བཅས་ཀྱི་དགོངས་དོན་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པ་གཤམ་གསལ། ཀ་པ། སྤྱིར་ཉིད་ནས་གླེང་སློང་བྱས་པའི་གནད་དོན་དེ་བཞིན་སྤྱི་ལོ་2023ཟླ་བ་དང་པོའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཞུང་འབྲེལ་ཆོས་གོས་སྐབས་ཀྱི་བྱུང་བའི་གནད་དོན་རྙིང་པ་ཞིག་ཡིན་པ་མ་ཟད། དེ་དང་འབྲེལ་བའི་ཐོག་ཁོང་གིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུའང་གསལ་བཤད་ཞུས་ཟིན་ཡོད། ལར་ནས་ཁོང་གིས་ཨཇ་མེར་དུ་གནང་བའི་གཏམ་བཤད་དེ་བཞིན་འོས་བསྡུའི་ལས་རིམ་གྱི་ལོ་གཉིས་གོང་གི་གནས་ཚུལ་ཡིན་པས་དབུས་འོས་བསྡུ་ལས་ཁང་གི་ཁྱབ་ཚད་འོག་ཚུད་ཀྱི་མེད། འོན་ཀྱང་སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་པོའི་ལས་རིམ་འགོ་བཙུགས་ཟིན་རྗེས། སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་ཉིད་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་དུ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པ་དང་། ཁོང་གིས་ཨཇ་མེར་སུ་གཞུང་འབྲེལ་ཆོས་གོས་སྐབས་བོད་མིའི་སུད་ཚོང་སར་གཏམ་བཤད་གནང་བའི་བརྙན་པར་ལ་ཉིད་ནས་བཅད་གཏུབ་བྱས་ཏེ་བརྒྱུད་སྤེལ་བྱས་པ་མ་ཟད། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ། དབུས་གཙང་མི་མང་སྤྱི་དང་བྱེ་བྲག་ཏུ་གཞོན་སྐྱེས་འོས་འཕེན་པ་རྣམས་ལ་བརྒྱུད་སྐུལ་བྱས་པ། བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ། དོ་བདག་གི་མི་གཞི་ལ་སྐྱོན་བརྗོད་བྱས་པ། དེ་བཞིན་ས་གནས་སུ་གནད་དོན་དེའི་ཐད་ཞིབ་འཇུག་འགྲོ་བཞིན་པའི་སྐབས་སུའང་མུ་མཐུད་དོ་བདག་གི་སྐྱོན་བརྗོད་བྱས་པ་བཅས་ཀྱི་འགལ་འཛོལ་བྱུང་འདུག་ཁ་པ། འབྲེལ་ཆགས་སྒྲིག་གཞི་བྱུང་རིགས། དང་པོ། བཙན་བྱོལ་བོད་མི། སྒྲིག་འགལ་བྱུང་རིགས། དང་པོ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་ནང་གསལ། ཡང་འོས་གཞི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས། གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པ་ཀུན་ནས་བསླངས་ཏེ་གཞི་མེད་དོ་བདག་གི་སྐྱོན་བརྗོད་དམའ་འབེབས་བྱས་པ་དང་། ལུང་ཚན་ཆོས་བརྒྱུད་སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་ཁོང་ཁྲོ་འབྱུང་གཞིའི་སྐུལ་སློང་བྱས་པ། དེ་བཞིན་24པའི་དོན་ཚན་ནང་གསེས་11ནང་གསལ། འོས་བསྡུ་སྐབས་སྐྱེ་བོ་སུ་རུང་ནས་མི་མང་ཚོགས་འདུ་དང་སྤྱི་ཚོགས་དྲ་ལམ་གྱི་གླེང་སྟེགས་བཅས་སུ་རྩ་དོན་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཐད་དོན་དངོས་སྐྱོན་འདོན་བྱས་པ་ལས་བོད་མིའི་ཐུན་མིན་བཟང་སྤྱོད་ལས་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་ལ་སྐྱོན་བརྗོད་རིགས་ནམ་ཡང་མི་ཆོག་ཞེས་གསལ་ཡོད། འགའ་པ། འགལ་འཛོལ་གྱི་ཉེས་ཆད། སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན། ཉིད་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་དོ་བདག་དང་གཞི་མེད་སྐྱོན་འཛུགས་བྱས་ཡོད་པར། ཉིད་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱིས། སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གོང་དོན་ལྟར་ཉེས་ཆད་ལག་བསྟར་ཞུ་རྒྱུ་ཡིན་པས། ཉིད་རང་ལ་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། འགལ་འཛོལ་དེ་རིགས་མུ་མཐུད་མི་འབྱུང་བའི་དམ་དོན་ཡིད་གཟབ་དགོས་རྒྱུ་བཅས་དེ་དོན་དགོངས་འཇགས་ཞུས། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་འདི་བཅད་ཁྲ་འདི་ཆགས་བསྡད་ཡོད། མཐའ་དོན། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོའི་ལས་རིམ་དེ་བཞིན་ཞི་འཇམ་དང་ཚགས་ཚུད་ངང་འགྲུབ་པའི་ཆེད་དུ། མང་ཚོགས་ནས་ཕྱར་གྲུ་མཉམ་འདེགས་ཡོང་བ་དང་། བོད་ཀྱི་བསྟན་བདག་བླ་ཆེན་གྱིས་གཙོས་པའི་འབྲེལ་ཡོད་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ནས་མང་ཚོགས་ལ་དགོས་འདུན་སློབ་གསོ་གནང་འོས་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།